ཤེལ་ཕོར་ནི་བོད་རིགས་མི་དམངས་ཀྱིས་རྒྱུན་དུ་སྤྱོད་པའི་འཚོ་བའི་ཡོ་བྱད་ཅིག་ཡིན་པ་མ་ཟད། ཕ་ས་ཕ་ཡུལ་ལ་བཅངས་པའི་བརྩེ་བ་དང་ཤ་ཚ་ཉེ་རིང་ལ་གཏོང་བའི་འབྲེལ་ཐག་ལྟ་བུ་ཞིག་ཀྱང་རེད། ཤེལ་ཕོར་གཅིག་ལས་མི་ཚེ་ཡི་རིན་ཐང་རྙེད་ཐུབ་པས། ལག་ཤེས་པ་བློ་བཟང་གིས་ལག་རྩལ་འདི་ལ་གྲོད་ཁོག་བཙའ་ཞིང་། ཤེལ་ཕོར་ནང་དུ་ནང་མི་སྤུན་མཆེད་ཀྱི་བརྩེ་བ་མཆིས་པར་བྱེད། ང་རང་བོད་འདི་བྱས་ན་འབྲོག་ལུགས་ཀྱི་ནང་བཞུགས་རེད། བོད་མི་རིགས་བྱས་ན་འབྲོག་ལུགས་བོད་པ་རུ་ཅིག་ཏུ་རྒྱུད་རེད། བོད་པ་རུ་ཅིག་ཏུ་ཟེར་ན་ཨ་བ་ཆུང་དུས་ཅིག་གི་བ་ཅིག་ན་ཨ་བ་རྒན་གྱི་སྒང་ལུས་ས་ཅིག་རེད། དེ་བཞིན་པ་ཅིག་ཏུ་ཡུལ་ལྗོངས་བཅུ་གསུམ་ཅིག་པ་ཅིག་ནི་པོ་ཕ་རུ་ཅང་ཚང་ཅིག་རྒྱུད་རེད། པོ་ཕ་རུ་ཅང་ཚང་དུ་ནི་བོད་མི་རིགས་ཅན་དེ་ཡང་ན་ཉི་ས་ཅིག་ཅན་ནོ་སོ་སྐྱ་ཅིག་འགྲོ་ནོ་པོ་ཕ་རུ་ལ་ཇོ་ཉེ་ཅིག་ཟེར་པོ་ཕ་རུ་དུ་རང་ལུས་པ་ལ་ཁུ་རྒྱུད་རེད། བོད་རིགས་མི་མང་ནི་བོད་ཀྱི་ཕོར་བ་དང་ཁ་བྲལ་ཐབས་མེད་ལ། ཕོར་བ་ལའང་ཐུག་པ་འཐུང་ཤེས་དང་སྔོ་ཚལ་ཟ་ཤེས། ཇ་འཐུང་ཤེས། ཆང་འཐུང་ཤེས་སོགས་རིགས་མང་པོ་ཡོད། འདི་དག་ཆེ་ཆུང་ལྟར་མཉམ་དུ་བསྡུ་ཆོག་པས། འདི་ལ་བོད་རིགས་མི་མང་གི་འཚོ་བའི་བློ་གྲོས་འདུས་པ་མ་ཟད། བོངས་ཆུང་བ་དང་ཁུར་བདེ་བ་ནི་དེ་ཡི་ཁྱད་ཆོས་གཙོ་བོ་ཞིག་རེད། ཅང་ཚང་གི་ཚང་སྐྱེས་ནི་ནི་ནང་སྔ་མོ་ཚོ་སྐྱེས་ཅིག་ནི་ནི་ཚོང་ཅོ་ཕ་རུ་ལྟ་རྒྱུ་རུ་མ་རེད། རང་གི་ཕ་རུ་རང་ཉིད་ར་ཁྱུ་དང་ད་ནོ་དེ་ཉི་ཀན་ན་ཅིག་ཨ་ཡ་ཅོ་ཀོང་ཡི་རུ་ཟེར་ཅོ་ཉི་ཁི་སོ་སྐྱ་རང་ཡིན་འདུག་ར། པོ་ཕ་རུ་ཅང་ཚང་རང་ཁྱུ་དང་ད་ནོ་དེ་ཐུག་མ་ར་ད་ཏོ་ཏི་འདི་ད་རེད། ང་རང་བོད་ཀྱི་ཕ་རུ་ཅན་ན་ནི་ག་འདི་རེད་ཟེར་ན་ལོ་སྦོ་རྒྱུད་རེད། བན་ཙོ་རྒྱུད་རེད། ཏའོ་སུང་དེ་ནི་བཟོས་རེད། ཏའོ་སུང་དེ་བཟོས་ད་ག་འདི་རེད་ཟེར་ན་ནི་ཁྱེད་ན་ཁྲོ་རུས་རེད། བ་ལུས་ཙི་ཡ་ཙོ་ཧོས་ན་ཕ་མི་འགལ་ཉིན་གཅིག་ཉིན་ཡ་ན་ནི་རང་ལུས་པོ་ལ་མི་ཕུག་ཉ། ཁ་ཤིང་ནང་སུང་གི་རྒྱུད་རྩ་བ་ད་ནི་ཁྱི་ཤིང་འོ་ད་རེད། ང་རང་གི་བོད་འདི་སོང་རི་ར་ཉ་རི་ར་ཕ་རི་རི་ཉི་མ་རི་དུ་རི་རེད། དེ་བཞིན་མི་ད་རུང་ཡང་ན་རུ་ས་སྐྱོང་ལ་མི་འཛོག་ད་ན་ད་རུང་རྒྱུ་ཁོས་ཕལ་ཚིག་གི་ད་བའི་རེད། དེང་སང་ཤེལ་ཕོར་བཟོ་བྱེད་ཀྱི་རྒྱུ་ཆ་ལས་ཤེལ་བཏགས་པ་སོགས་ནི་རྒྱལ་ཁབ་ཀྱིས་སྲུང་སྐྱོབ་བྱེད་པའི་རི་ཤེལ་རྩི་ཤེལ་གལ་ཆེན་ནང་བཞག་ཡོད་པས། ཕྱོགས་གཅིག་ནས་སྐྱེ་ཁམས་ཁོར་ཡུག་ལ་སྲུང་སྐྱོབ་བྱེད་དགོས་ཤིང་། ཕྱོགས་གཞན་ཞིག་ནས་གཟུགས་མེད་རིག་གནས་ཤུལ་བཞག་འདི་རྒྱུན་འཛིན་བྱེད་དགོས་པས། བློ་བཟང་གིས་སྐྱེ་ཁམས་སྲུང་སྐྱོབ་གལ་ཆེན་དུ་བཟུང་བ་རེད། ང་རང་བོད་ཀྱི་པོ་ཕ་རུ་འདི་ཉིད་ཀྱི་གཟུགས་དང་ཉི་རིང་མི་མི་རིགས་རེད། བོད་ཅན་དེ་ནི་སྒོ་ཉིད་དུ་སྒོ་རེད། ད་ནི་ད་ར་རྒྱུ་ཁོས་ལ་མི་འཛོག་རེད་ཟེར་ནི་ང་གི་ནི་ར་མེད་དེ་མེད། རྒྱུ་ཁོས་ལ་གི་ནང་ར་ལ་མི་ཐེ་ཅན་གྱི་ཤིང་ར་མེད་པུ་ལ་མི་ཕུ་ཅན་གྱི་ཤིང་གཅིག་རྩི་འབྲུ་འགྲོ་ཡེ་བཞིན། ཤིང་སྣ་མི་གཅིག་ཁ་ཁ་ཞེས་པའི་དཔེ་ལྟར། ཤིང་སྡོང་རེ་རེ་ལ་རང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ངོ་བོ་ཡོད་པས། ཤིང་གཅོད་པའི་དུས་ཚོད་སོགས་ལ་བླང་བྱ་ནན་མོ་ཡོད། ཟླ་བ་6་པ་དང་ཟླ་བ་7་པ་8་པ་གསུམ་དང་ནི་ཏང་གཅིག་གི་རེད། ཟླ་བ་11་པ་ཟླ་བ་12་པ་དང་ཟླ་བ་3་པ་བས་ནི་ཤིང་ར་མེད་དུ་མེད་ཀི་འདི་ལ་བོ་ནི་བན་ཙོ་དེ་གི་སྐྱེ་ཆུ་རེད། ཏང་བ་རེ་རེ་མ་རེད། ཤིང་མི་སྐྱེ་དང་བ་ཐོན་རེ་ནི་ཆུ་བོ་ནི་གཙང་སྒང་ཟིག་གི་རེད། དེ་ཁ་རེ་ཟིག་ལ་ནི་སྤོ་ཟིག་གི་རེད། དེ་ཁ་རེ་ཟིག་ལ་ནི་ཕ་རུ་ཟིག་གི་རེད། དེ་ཁ་རེ་ཟིག་ལ་ནི་མ་ར་རང་ཆང་འཐུང་སོགས་གི་ཀ་ཀ་པ་ཀ་རིག་པ་ཟིག་དེ་པ་ཟིག་ཐོན་རེ་ཟིག་ནི་མི་བཙུགས་གི་རེད། ཆུ་ཚོད་4་དང་5་པ་ལ་མི་བཙུགས་གི་རེད། ཆུ་ཚོད་མི་བཙུགས་ཟིག་དེ་ག་འདི་རེད་ཟེར་ན་ཕ་མི་འགན་ཉ་ཕ་ཁྱོད་དང་བ་ཐོན་རེ་ཟིག་ན་མི་བཙུགས་ཐོན་རེ་ཟིག་ན་རླུང་མི་ཕུག་སོ་ཉོ་མི་ཤེས་སོ། འོ་དེ་ག་ད་ན། ཟླ་བ་6་དང་ལྡན་འོ་དེ་ག་གི་རེད། རྒྱུ་ཆ་ཆུ་ཡི་ནང་བཙོས་ན་ཤེལ་ཕོར་གྱི་མཉེན་ཚད་དང་སྲ་ཚད་ཇེ་བཟང་ལ་གཏོང་ཐུབ་པ་མ་ཟད། ད་དུང་ཡུན་རིང་བེད་སྤྱོད་བྱེད་ཐུབ། དེ་བས་ལ་ནི་ག་འདི་རེད་ཟེར་ན། ང་རང་གི་ར་བཞག་སོ་ཐོང་ཅི་ག་འགྲོ་གི་རེད། ད་ར་མ་ཏ་ཅི་མ་དུང་ཅི་མ་དུང་དེ་ཡང་ཡི་གོ་རུ་རེད་ཐོང་ཅི་དེ་ན། དེ་བཞིན་ནོ། ཕར་བཀོད་རྒྱུ་རེད། ཕར་ཅི་བཀོད་ལུགས་ཅི་མི་རེད་ན་ཕ་ད་འོང་ད་ན་རང་ལ་ཡི། ཕར་བཀོད་རྒྱུ་ནོ་ན་གུ་རུ་ནོ་རྣམ་པ་རུ་རེད། ཅི་རུ་ཆོ་བཀོད་ཡ་སོ། ཅི་རུ་འཇང་བཀོད་ཡ་སོ། ཚོང་འཐུས་ལ་ཧའོ་མའི་ཐིག་ཚད་8་ཡོད་པའི་མཁོ་སྤྲོད་ཞིག་གི་ཤེལ་ཕོར་བཀོལ་དུས་པར་ཆས་ལ་སྐྲ་ཡི་ཉག་མ་བཙོང་ནས་ཤོར་མི་རུང་། སྐར་མ་རེ་ཡི་ནང་དུ་ཀོ་བ་2200་འཁོར་བའི་ཁྲོད་དུ། ལག་ཤེས་པའི་ཚད་འཛིན་ཡག་མོ་ཡོང་དགོས་ལ། འདི་ནི་འཕྲུལ་ཆས་ཀྱིས་ནམ་ཡང་ཚབ་བྱེད་མི་ཐུབ་པའི་ལག་རྩལ་ཞིག་རེད། ཕྱི་ངོས་རྩུབ་པོ་ཡིན་པའི་ཤེལ་ཕོར་སྟེང་ལ་གཟབ་ནན་ཞུས་ན། དེ་མ་ཐག་འོད་ཆེམ་ཆེམ་ཅན་དུ་འགྱུར་འགྲོ་ལ། ཕོར་བའི་སྟེང་གི་རི་མོ་གསལ་ཞིང་བལྟས་ན་མཚར་སྡུག་ལྡན་པ་ཞིག་ཏུ་མངོན་ཡོང་བ་རེད། རང་གི་རྒྱུ། གདུང་རང་གི་ཟླ་བ་9་པ་དང་10་པ་དེ་ལས་ནི་བརྩི་རྒྱུ་རེད། ཁོ་ར་ཀི་ཐོན་རེད་ན་ཁོ་ཁྲོ་ཚ་པའི་མྱང་། དེ་ནས་ཁོ་ལ་ནི་འབུ་མེན་ཏུ་མྱང་། ཧྲ་ཉི་འབྲུ་རེད་ཟེར་ཉི་ག་འདི་ག་འདི་རེད་ཟེར་ན། པོ་ཕ་རུ་གཅིག་ཀུན་བཟོད་ཅང་ཚང་གཅིག་ནི་དགོན་པ་ནང་ཧ་གི་རང་རང་སོ་སོ་ཡ་ཅུ་འགྲོ་ལུགས་དང་གཅིག་རེད། རང་རང་ཡིན་པ་ན་ཁོའི་པོ་ཕ་རུ་དང་ཁོའི་ཉ་བ་ཞིག་མི་ཟིན་དང་འགྲོ་ཆུ་གཅིག་གི་འོ་དེ་འདྲ་ཧ་འགྲོ་རེད། དེ་རིང་བ་ལས་ཟི་ན་དགོན་པ་གི་ཕ་གཅིག་བཙོང་རན་ཟི་ནི་ཚོ་ཉིན་དང་འོང་གི་རེད། རྟེན་འབྲེལ་སྒྲིག་ད་ན་རང་ཉིད་དང་རང་ཅག་ཚ་བོ་སྒྲིག་གི་རྟེན་འབྲེལ་ཡ་ན་པོ་ཕ་རུ་དང་ཚོ་ཉིན་ར་རུ་རང་ཆེན་ནང་ར་ཧ། ཤེས་གདོང་ནས་འཕོ་བ་དང་ཤེས་པ་ནས་འཆི་བའི་བར་ན། འཁོར་བའི་ཆོས་ཉིད་ཀྱི་བདེན་པ་འདུས་ཡོད་ལ། མི་ཞིག་གི་མི་ཚེ་གཅིག་ལ་འཕོ་བ་གཅིག་གི་ནང་དུ་མཐོང་བའི་གོམས་གཤིས་འདི་ནི་བོད་རིགས་མང་ཚོགས་ཀྱི་འཚོ་བའི་ཁྱད་ཆོས་ཡིན། འཚོ་བའི་དུས་ན་ཤི་འཕོ་དང་ཁ་མི་བྲལ་བ་དང་། འཆི་བའི་ཚེ་ན་མི་རབས་ནས་མི་རབས་བར་གཏན་དུ་བཞག་པས། འཕོ་བ་ནི་བརྩེ་བ་བརྒྱུད་སྒྲོག་བྱེད་པའི་ཡོ་བྱད་ཅིག་ཏུ་གྱུར་ཡོད། གོང་མི་དྲག་ཅན་གྱི་ཡར་ཞུ། སྡེ་མི་མཐུ་ཅན་གྱི་དྲིན་ལན། སྡེ་གསར་གྲོང་པ་གི་བར་བཀོད་ནི་ཨ་ནི་བློ་བཟང་གཞན།